ཡུཀ་རེན་གྱི་ནང་དུ་ཨུ་རུ་སུ་ཁ་གཏད་ཀྱི་དམག་འཐབ་ནང་དུ་རོགས་རམ་གྱི་ཆེད་དུ་འབྱོར་བའི་ཕྱིའི་དམག་མི་མང་ཤོས་ནི། ཁྱིམ་མཚེས་བེ་ལ་རུ་སི་གི་སྲིད་འཛིན་ཨ་ལེག་ཤན་ཌར་ལུ་ཀ་ཤེན་ཀོ་གི་སྲིད་གཞུང་ལ་ངོ་རྒོལ་བ་ཚོ་ཡིན་པ་དང་། 2022་ལོའི་སྤྱི་ཟླ་2་པའི་ཚེས་24་ཉིན་མོ་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་གྱི་དམག་དྲངས་པའི་རྗེས་ལ། བེ་ལ་རུ་སི་གི་ཡུལ་མི་བརྒྱ་ཕྲག་མང་པོ་ཞིག་ཡུཀ་རེན་གྱི་ནང་དུ་རོགས་སྐྱོར་གྱི་ཆེད་དུ་རང་འགུལ་ནས་སྒྲིག་འཛུགས་བྱས་པའི་དཔུང་སྡེ་ཞིག་གི་ནང་དུ་མཉམ་ཞུགས་བྱས་ཡོད་པ་དང་། དཔུང་སྡེ་དེར་དེ་སྔ་1893་གྱི་ལོར་ཨུ་རུ་སུའི་བཙན་འཛུལ་ལ་ངོ་རྒོལ་བྱེད་མཁན་བེ་ལ་རུ་སི་གི་གསར་བརྗེ་བ་དང་རྩོམ་པ་པོ་གྲགས་ཅན་ཞིག་གི་མཚན་ཐོག་ནས། ཁུ་ཤི་ཚོ་སི་ཁུ་ནོ་སི་ཀི་ཞེས་བཏགས་ཏེ། ཡུཀ་རེན་གྱི་དམག་དཔུང་དང་མཉམ་དུ་ཨུ་རུ་སུར་ཁ་གཏད་ཀྱི་དམག་འཐབ་ཀྱི་ནང་དུ་ཞུགས་བཞིན་ཡོད་པ་རེད། དཔུང་སྡེ་དེའི་ནང་དུ་མཉམ་ཞུགས་པ་ཚོས་ནང་མིའི་བདེ་འཇགས་ཀྱི་ཆེད་དུ་མཚན་དངོས་སུ་བེད་སྤྱོད་བྱེད་ཀྱི་མེད་པ་དང་། ཌེ་ནི་སི་ཁིད་ཞེས་མཚན་བེད་སྤྱོད་གནང་མཁན་དཔུང་སྡེ་དེའི་དམག་དཔོན་ཞིག་གིས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་དོན། Белорусы, які лічать, що зараз ཡུཀ་རེན་གྱི་དཀའ་སྡུག་དངོས་སུ་ཚོར་མཁན་ང་ཚོ་བེ་ལ་རུ་སི་བ་ཚོས་ལག་ལེན་དངོས་ཀྱི་ཐོག་ནས་ཡུཀ་རེན་ལ་དམག་རོགས་ཀྱི་ཆེད་དུ་ཡོང་བ་དང་། ང་ཚོས་ཡུཀ་རེན་དེ་བཞིན་ཨུ་རུ་སུ་དང་ཕུ་ཀྲིན་གྱི་བཙན་འཛུལ་འོག་ནས་རང་བཙན་ཐོབ་རྒྱུ་དང་། ང་ཚོ་བེ་ལ་རུ་སི་ལ་ཡང་ཕུ་ཀྲིན་དང་མནའ་མཐུན་པ་ལུ་ཀ་ཤེན་ཀོ་གི་སྲིད་དབང་འོག་ནས་རང་དབང་ཐོབ་རྒྱུའི་ཆེད་དུ་དེ་གར་དཔུང་སྡེ་གསར་འཛུགས་བྱས་ཏེ་དམག་འཐབ་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཌེ་ནི་སི་ཁིད་ནི་2015་ནས་16་གི་བར་དུ་ཡུཀ་རེན་ལ་རྒྱབ་སྐྱོར་གྱི་དམག་ནང་དུ་ཡང་མཉམ་ཞུགས་གནང་མཁན་ཞིག་ཡིན་པ་དང་། ཁོང་གིས་མུ་མཐུད་དེ། Просто окупована територія. དབང་ཆ་སྒེར་གཅོད་པས་བེ་ལ་རུ་སི་གི་རང་བཙན་ཐོབ་ཐང་དང་རིག་གཞུང་རྩ་མེད་བཏང་གི་ཡོད་པས། ང་ཚོས་ཡུཀ་རེན་ལ་རོགས་རམ་བྱེད་རྒྱུ་དེ་ནི་ཡུཀ་རེན་གཅིག་པུའི་ཆེད་དུ་མ་ཡིན་པར། ང་ཚོའི་རྒྱལ་ཁབ་བེ་ལ་རུ་སི་ཡང་དབང་ཆ་སྒེར་གཅོད་པའི་འོག་ནས་རང་དབང་ཐོབ་རྒྱུའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། ཡང་བེ་ལ་རུ་སི་ནས་ཡིན་པའི་མེ་རིག་ཞེས་མཚན་བེད་སྤྱོད་གནང་མཁན་དང་བླངས་དམག་མི་ཞིག་གིས། Мы забрали нашу государственность. ཨུ་རུ་སུ་དང་ཕུ་ཀྲིན་དང་ཕུ་ཀྲིན་གྱི་རྗེས་འབྲང་པ་བེ་ལ་རུ་སི་གི་དབང་ཆ་སྒེར་གཅོད་པ་ལུ་ཀ་ཤེན་ཀོ་གིས་ང་ཚོའི་རྒྱལ་ཁབ་ཀྱི་རང་དབང་འཕྲོག་པ་དང་བཙན་ཤེད་ཀྱིས་དབང་སྒྱུར་བྱེད་བཞིན་པ་མེད་པ་བཟོ་རྒྱུ་ནི་ང་ཚོའི་དམིགས་ཡུལ་ཡིན་ཞེས་གསུངས་པ་དང་། ཁོང་ནི་དེ་སྔ་བེ་ལ་རུ་སི་གཞུང་གི་དམག་མི་ཞིག་ཡིན་ན་ཡང་། 2020་ལོར་གཞུང་ལ་ངོ་རྒོལ་གྱི་ཞི་བའི་ལས་འགུལ་ཐོག་ལ་དྲག་གནོན་ཤུགས་ཆེ་བྱས་པའི་གནས་ཚུལ་དངོས་སུ་མིག་མཐོང་བྱུང་བའི་རྗེས་ལ། ཡུཀ་རེན་གྱི་ནང་དུ་དབང་ཆ་སྒེར་གཅོད་པར་ངོ་རྒོལ་གྱི་དམག་ནང་དུ་མཉམ་ཞུགས་བྱས་པ་ཡིན་ཞེས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་འདུག། ཡུཀ་རེན་ལ་དམག་རོགས་ཀྱི་ཆེད་དུ་འབྱོར་བ་ཚོའི་དམིགས་ཡུལ་ནི་གཅིག་པ་ཡིན་པ་དང་། དེ་ཡང་ལི་ཐུ་ནི་ཡ་ནས་ཡིན་པའི་ཕྱིའི་དང་བླངས་དམག་མི་ཚོ་ལ་སྦྱོང་བརྡར་སྤྲད་མཁན་ཛེ་ཀི་ཞུ་བས། My grandparents was sent by ངའི་སྤོ་ལགས་དེ་སྔ་ཨུ་རུ་སུ་དམར་པོའི་སྐབས་སུ་སའི་བེ་རི་ཡ་གི་ནང་དུ་རྒྱང་འབུད་བཏང་སྟེ་དཀའ་སྡུག་ཚད་མེད་མྱོང་མྱོང་ཡོད་པ་ཞིག་ཡིན་པས། ངས་ཡུཀ་རེན་གྱི་ནང་དུ་ཨུ་རུ་སུར་ཁ་གཏད་ཀྱི་དམག་ནང་དུ་མཉམ་ཞུགས་བྱེད་དགོས་དོན་ནི། ངའི་ནང་མིའི་ཆེད་དུ་དང་། ངའི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཨུ་རུ་སུའི་བཙན་འཛུལ་བསྐྱར་དུ་མི་ཡོང་བའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། Just stop him here. ཡུཀ་རེན་གྱི་རྒྱལ་སྲུང་དྲུང་ཆེ་ཨོ་ལེ་ཤི་ཌེ་ན་ལོབ་ཀྱིས། ཕྱིའི་རྒྱལ་ཁབ་ཀྱི་དང་བླངས་དམག་ཞབས་པ་ཚོས་ཡུཀ་རེན་གྱི་ནང་དུ་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་ཀྱི་དམག་ནང་དུ་མཉམ་ཞུགས་གནང་བ་དེས་ཕན་ནུས་ཆེན་པོ་ཞིག་ཡོང་གི་ཡོད་པ་ཡུཀ་རེན་གཞུང་ནས་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བ་དང་། ང་ཚོ་ཚང་མའི་དམིགས་ཡུལ་ནི་བཙན་འཛུལ་དང་དབང་ཆ་སྒེར་གཅོད་པར་ཁ་གཏད་གཅོག་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད།